ཁ་ཅིག་ང་ཚོས་སེར་བྱེས་མཁན་རིན་པོ་ཆེ་ལ་རྩ་བ་ཉིད་ནས་སྐྱོན་བརྗོད་བྱེད་ཡ་ཡོད་མ་རེད། རྒྱུ་མཚན་ག་རེ་ཡིན་ཟེར་བ་ན་ཁོ་རང་མོན་པ་རེད། ཧི་མ་ལ་ཡ་གི་རི་རྒྱུད་གི་མི་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་སྐྱོན་བརྗོད་བྱས་པ་ཡིན་ན་ཧི་མ་ལ་ཡ་གི་མི་དང་བོད་པ་གི་བར་ལ་འགལ་བ་འགྲོ་གི་རེད་ཟེར་ནས་གི་དེ་འདྲ་གི་སྐད་ཆ་བཤད་མཁན་འདུག་རེད་བ། དེ་ཚོ་སྐད་ཆ་དེ་ཡང་དག་པ་རྩ་བ་ཉིད་ནས་གི་མ་རེད། གང་ཡིན་ཟེར་བ་ན། ང་འདྲ་བོ་ཡིན་པ་ཡིན་ན་ང་ཚོས་ཁོ་ལ་སྐྱོན་བརྗོད་བྱེད་དགོས་པ་དེ། ཁོ་རང་ཧི་མ་ལ་ཡ་གི་མི་གཅིག་ཡིན་པ་གི་རྒྱུ་མཚན་ལ་བརྟེན་ནས་གི་རྩ་བ་ཉིད་ནས་སྐྱོན་བརྗོད་བྱེད་ཀྱི་ཡོད་མ་རེད། ངོ་མ་འདྲ་བོ་ཡིན་པ་ཡིན་ན་ཡང་སེར་བྱེས་མཁན་རིན་པོ་ཟེར་ཡ་དེ། སྐྱོན་བརྗོད་བྱེད་ཡ་ཕར་བཞག་ཐ་ན་ངོ་ཡང་ཤེས་ཀྱི་མེད་རེད་བ། དོ་སྣང་ཁོ་རང་མེད། རི་རྫོང་རིན་པོ་ཆེ་ཡིན་པ་ཡིན་ན་ལ་དྭགས་རེད། ཁོ་རང་གི་དཔེ་དེ་དགའ་ལྡན་ཁྲི་པ་གནང་པའི་སྐབས་སུ་ཧ་ལས་ཕྱོགས་རིས་མེད་པའི་སྒོ་ནས་གི་དྲང་མོ་དྲང་རྐྱང་སྒོ་ནས་ཚང་མ་ལ་མིག་དཔེ་བསྟན་འོས་པ་དང་མིག་དཔེ་བསྟན་ཐུབ་པ་ཅིག་བཟོས་ཡོད་རེད། ཡིན་པ་ཡིན་ནའང་ད་ལྟ་འདི་སེར་བྱེས་མཁན་རིན་པོ་ཆེ་ཟེར་ཡ་དེ་གི་སྐད་ཆ་དེ་འདྲ་བཤད་ནས་སྐྱག་རྫུན་བཤད་ནས་དཔེ་དེ་དྲུང་འཚོ་ནོར་གླིང་གི་སྐུ་མདུན་ལ་མཚན་སྨད་བྱེད་མཁན་འདུག་བསྟན་པ་ཡར་འཕེལ་རེད་ཟེར་ནས་གི་དེ་འདྲ་གི་དཔེ་དེ་སྐད་ཆ་བཤད་པ་མ་ཟད་ཆོས་བརྒྱུད་ཀྱི་སྤྱི་འཐུས་རྣམ་པ་གཉིས་ཀ་དཔེ་དེ་སྐུ་མདུན་ལ་མཚན་སྨད་བྱེད་མཁན་དེ་ཚོ་ལ་ཡིན་པ་ཡིན་ནའང་དོན་གྱི་རྒྱབ་རྩ་བྱེད་ཀྱི་འདུག་ཟེར་ནས་གི་དེ་འདྲ་གི་ཚིག་གོ་རྒྱུ་བསྟན་པ་ཉིན་ལ་བརྟེན་ནས་གི་དྲང་བདེན་ལ་དགའ་མཁན་གི་དངོས་གནས་དྲང་གནས་གི་དགེ་འདུན་པ་བརྒྱ་ཆ་གི་80ནས་90ངོ་རྒོལ་བྱས་ནས་གི་མར་ཐོན་ཡོད་རེད་བ། དེ་ལ་བརྟེན་ནས་ཁོ་བྱུང་གི་ཡོད་རེད་མ་གཞི་ཁོ་རང་ཧི་མ་ལ་ཡ་གི་མི་གཅིག་རེད་ཟེར་ནས་གི་རྩ་བ་ཉིད་ནས་གི་ཟེར་གི་ཡོད་མ་རེད་ད། དེ་བར་གི་ཁ་ཅིག་གིས་ཁོ་རང་སྲུང་སྐྱོབ་བྱ་ཡ་ཆེད་དུ་ཧི་མ་ལ་ཡ་གི་དར་ཆ་དེ་འཁྱེར་ནས་ཡོང་ནས་གི་ཁོ་ལ་སྐྱོན་བརྗོད་བྱ་ཡ་ཡོད་མ་རེད། གང་ཡིན་ཟེར་བ་ན། ཁོ་ལ་སྐྱོན་བརྗོད་བྱས་པ་ན་ཧི་མ་ལ་ཡ་གི་རི་རྒྱུད་གི་མི་དེ་ཚོ་ལ་ཕོག་འགྲོ་ཟེར་གི་འདུག་བ། དེ་ཚོ་རྩ་བ་ཉིད་ནས་གི་འགྲིག་གི་ཡོད་མ་རེད། ཁོ་རང་ཚོ་ནག་ཉེས་བསགས་ལས་གཞུག་ལ་ཁོ་རང་ཚོའི་ཕ་ཡུལ་གཅིག་པ་དང་ལུང་ཚན་དེའི་ནང་ལ་འགྲོ་ནས་གི་དེའི་སྐད་ཆ་བཤད་ནས་སྲུང་སྐྱོབ་བྱ་ཐབས་ཤེས་བཏང་གི་འདུག་བ། དེ་འདྲ་ཞིག་ནས་གི་ང་ཚོའི་བོད་པ་དང་བོད་རིགས་དེ་ལ་རྩ་བ་ཉིད་ནས་གི་ཧི་མ་ལ་ཡ་མི་ལ་ད་ལྟ་བར་དུ་རེ་བ་མེད་ནས་གི་རྗེས་ལུས་ཐེབས་ར། ཐེབས་དགོས་ཡ་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། ང་ཚོ་བོད་པ་ཡིན་ནའང་ལུང་པ་བརླག་ཚར་རེད། བརླག་དགོས་ཡ་གི་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། གནད་ཡོད་མི་སྣ་གཅིག་གི་ཕྱོགས་རིས་བྱས་ནས་གི་དཔེ་དེ་དངོས་གནས་དྲང་གནས་གི་ཧ་ལས་ཤིག་མ་རེད་པས། སེར་བྱེས་མཁན་རིན་པོ་ཆེ་གཅིག་གི་དཔེ་དེ་བདེན་དཔང་མེད་ནས་གི་དཔེ་དེ་མི་གཞན་པ་ལ་མ་ཉེས་ཁ་གཡོག་བྱས་ནས་གི་སོ་སོ་དགོས་མཁོ་ཆེད་དུ་སོ་སོ་གི་མི་གཞན་པ་ནག་པོ་བཟོ་ཡ་ཆེད་དུ་གང་ཚེ་ནས་གི་དཀྲོག་གཏམ་བཟོས་པ་དེ་དེ་མི་ལ་ཆབ་སྲིད་ནག་པོ་ཟེར་གི་ཡོད་རེད། ཆབ་སྲིད་ནག་པོ་ཟེར་བ་ཡིན་ན། ཀུན་སློང་སྡུག་ཅག་ཡིན་པ་གང་ཞིག་ལ་སྒྲུབ་བྱེད་ཡང་དཀྲོག་གཏམ་བཟོས་ནས་དཔེ་དེ། རྫུན་མ་བཤད་ནས་སྐྱག་རྫུན་བཤད་ནས་གི་མི་གཞན་པ་ནག་པོ་བཟོ་གི་ཡོད་རེད་བ། མི་མང་པོ་ཞིག་གཅིག་གི་སེར་བྱེས་མཁན་རིན་པོ་ཆེ་གི་ད་དེ་འདྲ་སྐྱག་རྫུན་བཤད་གི་མ་རེད། གང་ཡིན་ཟེར་བ་ན་ཁོ་རང་ཁྲི་མཐོན་པོ་སྒང་ནས་གི་བཞུགས་མཁན་དེ་འདྲ་རེད་བསམ་གི་ཡོད་རེད་བ། དོན་དངོས་ཅན་ནས་གི་ཁྲི་མཐོན་པོ་སྒང་ནས་བཞུགས་མཁན་དེ་ཚོས་དེ་འདྲ་ཞིག་དཀྲོག་གཏམ་སྤེལ་ནས་སྐྱག་རྫུན་བཤད་ནས་ཡོང་པ་གི་ཉེར་ལེན་ལ་བརྟེན་ནས་གི་སྤྱི་ཚོགས་འཁྲུག་ཐེབས་ཀྱི་ཡོད་རེད། ད་ལྟ་ང་ཚོ་བཙན་བྱོལ་ནང་ལ་གི་ཡིན་པ་ཡིན་ན་ཡང་། སྣེ་འཐེན་མཁན་དེ་ཚོ་ད་ཟླ་བ་ཚེ་རིང་ཟེར་ཡ་འདྲ་བོ་དང་ཟླ་བ་ཕུན་སྐྱིད་ཟེར་ཡ་འདྲ་བོ་དང་། དེ་འདྲ་བོ་དཔེ་དེ་སྤྱི་འཐུས་རྒན་པ་དང་ལོ་མང་པོ་གི་སྤྱི་འཐུས་བྱས་མྱོང་མཁན་དེ་ནས་བཀའ་ཟུར་འདྲ་བོ་དང་། དེ་འདྲ་གི་མི་བསྡུ་བར་ད་བཀའ་ཟུར་ཚང་མ་མ་རེད་ད་སྤྱི་འཐུས་ཚང་མ་མ་རེད་ད། སྤྱི་འཐུས་རྒན་པ་བསྡུ་བ་དེ་ཚོ་དང་དབང་ཆ་ལ་དགའ་མཁན། དབང་ཆ་རྩ་བ་ཉིད་ཀྱི་བློས་གཏོང་མི་ཕོད་མཁན་གི་ད་བཀའ་བློན་ཟུར་པ་བཀའ་ཟུར་དེ་ཚོའི་ཤུགས་རྐྱེན་འོག་ཏུ་ད་ལྟ་བར་དུ་ང་ཚོ་བཙན་བྱོལ་ནང་ཡོད་པ་གི་བོད་པ་གི་སྤྱི་ཚོགས་འདི་འཁྲུག་ཐུབ་ནས་གི་མར་འགྲོ་མཁན་གྱི་ཡོད་མ་རེད་བ། འགྲོ་མི་གཅིག་གི་རྒྱུ་མཚན་ག་རེ་ཟེར་བ་ན་སྐུ་མདུན་གི་མར་ནང་བཞིན་པ་གི་མང་གཙོ་དེ་ལྟར་དུ་འགྲོ་བ་ཡིན་ན། མི་མང་གི་འོས་ཤོག་ལ་བརྟེན་ནས་གི་ཐག་བཅད་ཀྱི་ཡོད་རེད། མི་མང་གི་འོས་ཤོག་དང་འོས་བསྡུ་ལ་བརྟེན་ནས་ཐག་བཅད་ནས་ཡོང་པ་ཡིན་ན་ཁོ་རང་ཚོའི་རྐུབ་བཀྱག་ཤོར་གི་ཡོད་རེད། ཁོ་རང་ཚོའི་རང་དབང་ཆ་དེ་ཤོར་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཁོ་རང་ཚོས་གང་བརྩིས་ནས་གི་ཆོལ་ཁ་ཕྱོགས་རིས་དང་དེ་ནས་མི་གཞན་པ་ལ་དཀྲོག་གཏམ་སྤེལ་ནས་མགོ་སྐོར་བཏང་ནས་གང་བརྩིས་ནས་གི་ལོ་རྒྱུས་རྫུན་མ་བཟོས་ནས་གི་ནག་པོ་བཟོ་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁ་སང་སེར་བྱེས་མཁན་རིན་པོ་ཆེ་ཡིན་པ་ན་འདྲ་གི་འདུག་དེ་ལ་རྒྱབ་སྐྱོར་བྱེད་མཁན་གི་སེམས་མེད་མཁན་པོ་ཡིན་ན་འདྲ་གི་འདུག་ཁོ་གཉིས་ཀ་གི་སྤྱི་ཁྱབ་གཅིག་གི་ནང་ནས་གི་དང་ངོ་ཡོད་གི་དཔེ་དེ་ཆབ་སྲིད་ནག་པོ་འཁྲབ་ནས་གི་དར་ནག་ཚོགས་པ་གི་ལག་ཆ་བྱས་ནས་དར་ནག་ཚོགས་པ་དང་མཉམ་པོ་བསྡད་ནས་དར་ནག་ཚོགས་པ་ལ་སྤྲེལ་ལད་འཁྲབ་ནས་ཁོ་རང་ཚོའི་དྲང་པོ་དང་བདེན་པ་རྒྱབ་ཀྱི་ཡུལ་ནས་དེ་འདྲ་སླེབས་ཀྱི་འདུག་དྲང་པོ་དང་བདེན་པ་ག་འདྲས་རྒྱབ་ཀྱི་ཡོད་རེད་ཟེར་བ་ན། མི་གཅིག་སོ་སོ་མ་དགའ་ན་འགྲིག་གི་ཡོད་རེད། ཡིན་དང་མ་དགའ་བའི་རྒྱུ་མཚན་ལ་བརྟེན་ནས་གི་མི་གཞན་པ་དེའི་ལོ་རྒྱུས་ནག་པོ་བཟོས་ན་འགྲིག་གི་ཡོད་མ་རེད་བ། མ་ཤེས་པ་ཚོ་ཤེས་སོང་ཙང་འགྲིག་གི་ཡོད་མ་རེད་བ། མ་ཤེས་པ་ཚོ་ཤེས་སོང་ཟེར་ན་འགྲིག་གི་ཡོད་མ་རེད་བ། ད་ཆོས་ཁྲིམས་ན་འདྲ་གི་འདུག་འཇིག་རྟེན་གྱི་མི་ཆོས་ཀྱི་ཁྲིམས་ན་འདྲ་གི་འདུག་བཟང་སྤྱོད་ཀྱི་ཁྲིམས་ན་འདྲ་གི་འདུག་ཚང་མ་དང་ཡོངས་སུ་འགལ་བ་རེད་བ། མི་གཅིག་གིས་རྐུན་མ་མ་བྱས་པ་ཡིན་ན་རྐུན་མ་བྱས་སོང་ཟེར་ཡ་དེ། སྐད་ཆ་གཅིག་མ་ཤེས་པ་ཡིན་ན་སྐུ་མདུན་ལ་མཚན་སྨད་མ་བྱས་པ་ཡིན་ན་བྱས་སོང་ཟེར་ནས་དེ་ཚོ་སྐུ་མདུན་དང་བསྟན་པ་ཡར་འཕེལ་བ་ལ་འཁྲུག་ཤན་བརྒྱབ་ནས་གི་འགྲོ་གི་འདུག་དེ་ཚོ་རྩ་བ་ཉིད་ནས་གི་ཡག་པོ་མ་རེད་བ། དེ་འདྲ་ཡིན་པ་སོང་ཙང་སེར་བྱེས་མཁན་པོ་ཡིན་ན་འདྲ་གི་འདུག་སེམས་སྨད་མཁན་པོ་ཡིན་ན་འདྲ་གི་འདུག་མི་ཁོ་རང་དྲང་མོ་མེད་པ་དང་མི་གཞི་དྲང་མོ་མེད་པ། དེའི་སྟེང་གི་བསྟན་གི་ཡོད་ད། ཁོ་རང་གི་མིང་འདི་འོ་ཡིན་པ་ན་ལོ་གོ་ཞེས་བྱ་བ་ལོ་གོ། ཁོ་རང་ལོ་གོ་འདྲ་བོ་ཡིན་པ་ཡིན་ན་སྔོན་མ་100%འདྲ་བོ་ཡིན་པ་ཡིན་ན་ད་ལྟ་70%དུ་མར་ཆག་ཚར་ད་ལོ་གོ། མི་རེ་རེ་ལ་ལོ་གོ་རེ་རེ་ཡོད་རེད་བ། ལོ་གོ་ད། རྒྱ་མི་སྐད་ཡིན་ན་ཕེ་ཟི་ཟེར་གི་འདུག་བ། བོད་པ་སྐད་ཡིན་ན་ལས་རྟགས་ཟེར་གི་འདུག་བ། ལས་རྟགས་ཀྱི་གོང་ཚད་དུ་མར་ཁོ་རང་ཆག་ཚར་རེད། ཁྲི་མཐོན་པོ་དེ་འདྲ་གཅིག་སྒང་ནས་ཁུར་བསྡད་དེ་ནི་གི་མི་གཅིག་ལ་སྐྱོན་འཛུགས་བྱས་པ་ཡིན་ནའང་བདེན་དཔང་100%དགོས་རེད་བ། 100%དགོས་རེད་ད། བདེན་དཔང་60%་70%ཡིན་ན་འགྲིག་གི་ཡོད་མ་རེད། ཡིན་གཅིག་མིན་གཉིས་ཀྱི་བདེན་དཔང་100%དགོས་ཀྱི་ཡོད་རེད། ཁོ་གཉིས་ལ་བདེན་དཔང་100%མ་ཟད་བདེན་དཔང་ཟི་རོ་རེད་ད། ཟི་རོ། མི་འདུག་ཨ་རྩ་བ་ནས། གང་ཡིན་ཟེར་བ་ན་བསྟན་པ་ཡར་འཕེལ་གྱིས་གྲོས་ཚོགས་ནང་ལོགས་ནས་ཀྱི་སྐུ་མདུན་ལ་རྩ་བ་ཉིད་ནས་ཀྱི་མཚན་སྨད་བྱེད་མྱོང་ཡོད་མ་རེད་བ། ཨོ་དེ་འདྲ་ཡི་གི་ཉེ་ལམ་ལ་བརྟེན་ནས་ཀྱི་ཁོ་རང་གཉིས་ཀྱི་མི་གཞི་དྲང་མོ་མེད་པ་དེ་གསལ་བོ་རེད། དེ་ནས་སེམས་སྨད་མཁན་པོ་གི་ཞབས་འདྲེན་ག་རེ་བྱེད་ཀྱི་འདུག་ཁོ་སྐྱེ་དམན་དང་མཉམ་པོ་གི་ཁྲི་ཐག་སྒང་ནས་ཀྱི་བསྡད་ཀྱི་མེད། གང་ཡིན་ཟེར་བ་ན་མ་འོངས་སྤྱི་འཐུས་སྐྱེ་དམན་གཅིག་ཡོང་པ་ཡིན་ན་ག་རེ་བྱ་གི་ཡིན་ཟེར་ནས་སྐད་ཆ་བཤད་ཀྱི་འདུག་ད་དངོས་ཡོད་ཆ་ནས་ཀྱི་ཁོ་རང་ལ་དྭགས་ཀྱི་དཔོན་པོ་བུད་མེད་ཅིག་དང་མཉམ་པོ་གི་བསྡད་ནས་ཀྱི་བུད་མེད་དེ་དཔེ་དེ་ཁྲི་གི་དེ་བཞུགས་སྟེགས་ཀྱི་དཀྱིལ་མ་དེ་བ་ལ་བཞག་འདུག་བ། བཞག་ཚར་འདུག་བ། དེ་མ་ཟད་ཁོ་རང་གི་སྐྱེ་དམན་ཅིག་དང་མཉམ་པོ་གི་སྐད་ཆ་འདྲ་བོ་བཤད་ནས་ཀྱི་དཔེ་དེ་བི་ཌི་ཡོ་ཁོལ་བྱས་ནས་ཀྱི་སྐད་ཆ་བཤད་ཀྱི་འདུག་བ། དཔེ་དེ་རྩ་རྒན་རྩ་རྒན་རེད་འདུག་བ། ཆགས་པ་གི་ཆགས་སྐད་བཤད་ནས་རང་དངོས་གནས་ངོ་ཚ་ཡ་མི་འདུག་བ། ཡིན་པ་ཡིན་ནའང་། ཁ་ནས་ཚུར་ཆུ་བཤད་ནས་ཀྱི་དཔེ་དེ། སོ་སོ་དང་འདོད་པ་མེད་རྒྱུ་གི་མི་དང་། སོ་སོ་ཁ་གཏད་བཅག་ས་གི་མི། སོ་སོ་དང་ལྟ་བ་མི་མཐུན་པ་གི་མི། ཆབ་སྲིད་སྒང་ནས་ཀྱི་ཁོ་རང་ཚོའི་ཕྱོགས་གཏོགས་ཁོ་རང་དགའ་ས་གི་སྤྱི་འཐུས་དེ་ཚོ་མ་འོངས་པ་རྐུབ་བཀྱག་རག་ཡ་ཆེད་དུ། ད་ལྟ་དགེ་ལུགས་པ་སྤྱི་འཐུས་གཉིས་ཆ་ནག་པོ་བཟོ་ཡ་ཆེད་དུ་དཔེ་དེ་སྒྲུང་རྫུན་མ་བཟོས་ནས་ཀྱི། དེ་འདྲ་གི་སྐད་ཆ་བཤད་ཀྱི་འདུག་ཁོ་གཉིས་ཀ་གཅིག་ནས་བསྡད་པ་དེ། གཏམ་བཤད་གནང་བའི་སྐབས་སུ་ཁོ་གཉིས་ཀ་བཞུགས་ཁྲི་གཅིག་ནས་བཞག་པ་དེ་འགྲིག་གི་མི་འདུག་ཟེར་གྱི་འདུག་ད་སྤྱིར་བཏང་གཏམ་བཤད་གནང་སྟངས་ཚང་མ་གི་འགྲོ་སྟངས་དེ་རེད་འདུག་དཀྱིལ་མ་ནས་ཀྱི་གཏམ་བཤད་གནང་མཁན་དེ་བཞག་ཡ་དང་མཐའ་ནས་ཀྱི་མཁན་པོ་དེ་ཚོ་མཁན་པོ་བཞག་གི་འདུག་གྲྭ་ས་ནས་ཀྱི་བཞག་པ་དེ་དངོས་ཡོད་གནས་ཚུལ་རེད། པར་དང་ཚང་མ་འདུག་བ། ཁོ་རང་ཡང་པར་བརྒྱབ་འདུག་མི་ཞིག་མཁན་པོ་གཞན་པ་པར་དང་ཁོ་རང་སེམས་སྨད་མཁན་པོ་ཁོ་རང་ཡང་དེ་འདྲ་གྱི་པར་བརྒྱབ་འདུག་ཁོ་རང་མཐའ་ནས་བསྡད་ནས་གཞན་པ་གཏམ་བཤད་གནང་མཁན་སུ་ཡིན་ན་འདྲ་གི་འདུག་དཔོན་པོ་སུ་ཡིན་ན་འདྲ་གི་འདུག་ད་དཀྱིལ་མ་བསྡད་ནས་པད་མ་མཁའ་འགྲོ་དང་བསྟན་པ་ཚེ་རིང་ལ་དྭགས་ཀྱི་སྐྱེ་དམན་འདི་ཚོ་ཚང་མ་དཀྱིལ་མ་འདི་བསྡད་ནས་ཀྱི་གཏམ་བཤད་བྱེད་འདུག་དེ་ཙམ་ཞིག་མ་ཟད་ཁོ་རང་དཔེ་དེ་དངོས་གནས་དྲང་གནས་ཀྱི་ཕྱི་ལོགས་འགྲོ་བའི་སྐབས་སུ་དཔེ་དེ་ཅ་ཆས་གང་ནས་ལྷོད་ལྷོད་བྱས་ནས་འགྲོ་གི་འདུག་དང་ལག་པ་ལ་དོམ་འདྲ་བོ་ཁུར་ནས་སྤུ་གུ་ནང་བཞིན་དུ་བྱས་ནས་དངོས་གནས་འགྲོ་གི་འདུག་སོ་སོ་དེ་འདྲ་གུ་ཡངས་པོ་དགོས་ཀྱི་ཡོད་རེད། གུ་ཡངས་པོ་ཡིན་གྱི་ཡོད་རེད། ལྷོད་ལྷོད་ཀྱིས་འགྲོ་གི་ཡོད་རེད། ཡིན་པ་ཡིན་ན་གྲྭ་ཚང་བ་གྲྭ་པ་དེ་ཚོ་ལ་དཔེ་དེ་ཞེ་པོ་ཅིག་བཤད་དགོས་ཀྱི་འདུག་སྒྲིག་ཁྲིམས་དམ་པོ་སྲུང་དགོས་ཀྱི་འདུག་ཞེ་པོ་ཅིག་བཤད་ཀྱི་འདུག་ཚུར་ཆུ་རེད་བ། ཚུར་ཆུ། ཁོ་རང་འདྲ་བོ་ཡིན་པ་ན་སྤྱི་ལོ་1994ནང་ནས་ཀྱི། སྤྱི་ལོ་1994ནས་ཀྱི་2018བར་དུ་མཁན་པོ་ཁེ་བར་དུ་ཁོ་རང་ལོན་ཌོན་ནས་ཀྱི་བསྡད་འདུག་འཇམ་དབྱངས་ཆོས་ཚོགས་ནང་ནས་ཀྱི་རྒན་ལགས་ཀྱི་ནས་ཀྱི་ཆོས་དགེ་ཞིག་བསྡད་འདུག་ཁོ་རང་གི་ཕྱི་རྒྱལ་གྱི་གུ་ཡངས་པོ་གི་ལྟ་བ་དང་ཕྱི་རྒྱལ་གྱི་འགྲོ་སྟངས་ཚང་མ་ཤེས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའང་སྡུག་ཤོས་དེ་འདི་ཆགས་ཀྱི་ཡོད་རེད་ད། ཉི་མ་འདི་འདི་བཞིན་དངོས་གནས་འགྲོ་གི་འདུག་སོ་སོ་དེ་འདྲ་གུ་ཡངས་པོ་དགོས་ཀྱི་ཡོད་རེད། གུ་ཡངས་པོ་ཡིན་གྱི་ཡོད་རེད། ལྷོད་ལྷོད་ཀྱིས་འགྲོ་གི་ཡོད་རེད། ཡིན་པ་ཡིན་ནའང་གྲྭ་ཚང་བ་གྲྭ་པ་དེ་ཚོ་ལ་དཔེ་དེ་ཞེ་པོ་ཅིག་བཤད་དགོས་ཀྱི་འདུག་སྒྲིག་ཁྲིམས་དམ་པོ་སྲུང་དགོས་ཀྱི་འདུག་ཞེ་པོ་ཅིག་བཤད་ཀྱི་འདུག་ཚུར་ཆུ་རེད་བ། ཚུར་ཆུ། ཁོ་རང་འདྲ་བོ་ཡིན་པ་ན་སྤྱི་ལོ་1994ནང་ནས་ཀྱི། སྤྱི་ལོ་1994ནས་ཀྱི་2018བར་དུ་མཁན་པོ་ཁེ་བར་དུ་ཁོ་རང་ལོན་ཌོན་ནས་ཀྱི་བསྡད་འདུག་འཇམ་དབྱངས་ཆོས་ཚོགས་ནང་ནས་ཀྱི་རྒན་ལགས་ཀྱི་ནས་ཀྱི་ཆོས་དགེ་ཞིག་བསྡད་འདུག་ཁོ་རང་གི་ཕྱི་རྒྱལ་གྱི་གུ་ཡངས་པོ་གི་ལྟ་བ་དང་ཕྱི་རྒྱལ་གྱི་འགྲོ་སྟངས་ཚང་མ་ཤེས་ཀྱི་ཡོད་རེད་བ། ཡིན་པ་ཡིན་ནའང་སྡུག་ཤོས་དེ་འདི་ཆགས་ཀྱི་ཡོད་རེད་ད། ཉི་མ་འདི་ཨི་རན་གྱི་དེ་འདྲ་ཡོད་རེད། ཨི་རན་གྱི་རྒྱལ་པོ་དེ་གི་གོ་གནས་ཤོར་དགོས་ཡ་དེ་ག་འདྲ་ཆགས་སོང་རེད་ཟེར་བ་ཡིན་ན། ཁོ་རང་གི་ཨི་རན་དཔེ་དེ་གུ་ཡངས་བཏང་ཡ་ཆེད་དུ་དཔེ་དེ་ཨི་རན་ལ་གསར་བརྗེ་བཏང་ཡ་གི་ཨི་རན་གྱི་དཔོན་པོ་དེ་ཚོ་མོ་ཊ་བཏང་ཆོག་ཡ་དང་དཔོན་པོ་དེ་ཚོ་གི་བུ་ཁ་ཟེར་ནས་གི་ཁ་ཆེ་གི་མགོ་རིལ་དཀྲིས་ཡ་དེ་གང་མི་དགོས་ཡ་ཚང་མ་བཟོས་འདི་གི་དེང་རབས་ཅན་དུ་བསྒྱུར་བ། ཁོ་རང་ཡིན་པ་ཡིན་ན་ཨི་རན་གྱི་རྒྱལ་པོ་ཁོ་རང་དཔེ་དེ་འཇར་མ་ནི་དང་ཨ་རི་ནུབ་ཕྱོགས་ལ་གྲོགས་པོ་བསྒྲིགས་ནས་དཔེ་ཨིན་གི་ལ་དེ་ཨི་རན་དེ་དཔེ་དེ་གུ་ཡངས་པོ་དེང་རབས་ལ་བསྒྱུར་ཡ་གི་ཤུགས་ཞེ་པོ་བརྒྱབ་ཡོད་རེད། དེ་བསྒྱུར་ཡ་ཆེད་དུ་ཁོ་རང་གི་སློབ་ཕྲུག་མང་པོ་ཞེ་པོ་ཅིག་ཨིན་ལན་བཏང་ཡོད་རེད། ཨིན་ལན་བཏང་ནས་གི་དེ་ཚོ་ཚང་མ་བོ་སློབ་ཕྲུག་དེ་ཚོ་དང་ ཁོ་རང་གི་མ་འོངས་པ་ཨི་རན་གསར་བརྗེ་ཅིག་ཡོང་བའི་ཆེད་དུ་སློབ་ཕྲུག་ཨ་རི་ལ་བཏང་པ་དེ་ཚོ་ཚུར་ཕྱིར་ཡོང་ནས་གི་ཁོ་ལ་ངོ་རྒོལ་བྱས་ནས་གི་ཁོ་མར་ཕུད་ཚར་ད། རྒྱལ་པོ་ཁོ་རང་ཕུད་ཚར། ཕུད་པ་ཙམ་སུ་མ་ཟད་ད་ལྟ་ཨི་རན་ཟེར་བ་ཡིན་ན་དཔེ་དེ་ཁ་ཆེ་གི་ཐལ་སྤྱོད་པ་དང་ཁ་ཆེ་གི་དྲག་སྤྱོད་པ། ཁ་ཆེ་གི་ལྟ་བ་མཁྲེགས་པོ་འཛིན་མཁན་དེ་ཚོས་ཟིན་ནས་དཔེ་དེ་བུད་མེད་ཅིག་ཡིན་པ་ཡིན་ན་བུ་ཁ་ནི་གི་མགོ་རིལ་དུ་མར་དཀྲིས་པ་ཡིན་ན་ཉེས་ཆད་གཏོང་ཡ་དང་ཆད་པ་གཏོང་ཡ་དེ་འདྲ་གི་ལྟ་བ་མཁྲེགས་པོ་ཆགས་བསྡད་ཡོད་རེད། ད་ལྟ་ཨིན་གི་ལན་གི་འགྲོ་མཁན་གི་དེ་ད་ལྟ་སེམས་མེད་མཁན་པོ་བཀྲ་ཤིས་ཚེ་རིང་འདྲ་བོ་ཡིན་པ་ཡིན་ན་དེ་འདྲ་བོ་ཆགས་འདུག་ཁོ་རང་ཕྱི་རྒྱལ་ཁག་ལ་ཕེབས་ནས་གི་ནང་པའི་ཆོས་དེ་སྐུ་མདུན་གི་དགོངས་པ་ནང་བཞིན་དུ་བྱས་ནས་གི་དུས་རབས་21པ་གི་ནང་པའི་ཆོས་ལ་རྒྱལ་ཕར་བཞག་ནས་གི་ཁོ་རྒྱབ་བཤིག་བྱས་ནས་གི་ཁོ་རང་ལ་ཚང་མ་དགོས་པ། གྲྭ་པ་དེ་ཚོ་ལ་དང་གྲྭ་པ་གྲྭ་རྐྱང་དེ་ཚོ་ལ་གང་པོ་རྩ་བ་ཉིད་ནས་གི་མི་བསྟེན་མཁན་དང་ཀླད་པ་ཉམས་པ་གི་ལྟ་བ་དེ་ཁྱེར་ནས་ཀླད་པ་ལྗང་ཁུ་གི་ལྟ་བ་དེ་ཁྱེར་ནས་ཡོང་གི་འདུག་ཡོང་པ་ཙམ་སུ་མ་ཟད་ད་ཀླད་པ་ལྗང་ཁུ་ཡིན་ན་གལ་མི་འདུག་བ། ཡིན་པ་ཡིན་ནའང་དེ་ལས་ཀྱང་སྡུག་པ་ཅིག་ལ་སོ་སོ་མ་དགའ་ས་ལ་མ་ཉེས་ཁ་གཡོག་བྱས་ནས་སྐད་ཆ་བཤད་གི་འདུག་ད་ཁོས་སྐད་ཆ་ག་རེ་བཤད་གི་འདུག་སེར་བྱེས་མཁན་པོ་གི་སྡུག་ཅག་དེ་འདྲ་ཅིག་ལབ་ཡོད་མེད་ཨ། སྐུ་མདུན་གྱི་མཚན་གནས་སྲུང་སྐྱོབ་བྱེད་དགོས་འདུག་ཟེར་གི་ཡོད་རེད། དེ་ནས་དགེ་ལུགས་པ་ཚང་མ་བོད་མིའི་ལམ་ལ་འགྲོ་དགོས་ཟེར་གི་ཡོད་རེད། ད་ལྟ་ཟེར་བ་ན་གནད་འགག་མི་འདུག་ཨ་ཟེར་ནས་གི་སྐད་ཆ་དེ་བཤད་གི་འདུག་དོན་དག་ཆུང་ཆུང་འདྲ་བོ་ཞིག་ནས་གི་ཁོ་རང་རྒྱབ་སྐྱོར་བྱས་ནས་གི་དེ་འདྲ་གི་སྐད་ཆ་རྫུན་མ་བཤད་གི་འདུག་སེར་བྱེས་མཁན་པོ་གི་བསྟན་པ་ཡར་འཕེལ་གི་གྲོས་ཚོགས་ནང་ནས་གི་རྒྱལ་བ་རིན་པོ་ཆེ་ལ་ཁ་བཏང་སོང་མཚན་སྨད་བྱས་སོང་ཟེར་ནས་སྐུར་འདེབས་བྱས་པ་དེ་རྩ་བ་ནས་གི་ཁོ་དོན་དག་ཆུང་ཆུང་ཞིག་ཡིན་པ་དང་། དེ་ཚོ་ཧ་མ་གོ་མདོག་མདོག་ཤེས་ལྡན་གི་དེ་འདྲ་དང་དེ་ཧ་གོ་བ་ཡིན་ནའང་དོན་དག་རྩ་ཆེན་པོ་མ་རེད་མདོག་མདོག་སྐད་ཆ་རྐྱང་རྐྱང་བཤད་ནས་འགྲོ་གི་འདུག་དེ་ཚོ་རྩ་བ་ཉིད་ནས་ཁྲམ་པ་ཡིན་པ་དང་ཁྲམ་པ་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ། ཁེ་ཕན་མཉམ་སྤྱོད་ཡིན་པ། ལུང་པ་གཅིག་གི་ནང་ལ་ཕུ་ཐུང་མཉམ་པོ་ལྡན་མཁན་ཟེར་མཁན་ཅིག་བ། དངོས་གནས་དྲང་གནས་དེ་ཆགས་བསྡད་ཡོད་ད། དེ་འདྲ་ཞིག་ནས་ཀི་དེ་སྐུ་ངོ་རུ་སོང་བ་འདི་ཚོ་གཅིག་རྒྱབ་གཅིག་གི་ནང་ནས་ཀི་དེ་འདྲ་ཞིག་ནས་ཀི་བོད་མི་མང་ལ་དོན་དངོས་ཡོད་གི་གནས་ཚུལ་གོ་བཅུག་གི་ཡོད་མ་རེད། ཤེས་བཅུག་གི་ཡོད་མ་རེད། ཤེས་མཁན་དང་གཏོང་མཁན་དེ་ཚོ་ཡིན་པ་ཡིན་ནའང་དཔེ་དེ་ཁོ་རང་ཚོས་འབུར་འཇོམས་བྱས་ནས་ཀི་ནག་ཉེས་འདྲ་མི་འདྲ་བཀལ་ནས་ཀི་ཉེས་པ་ཞྭ་མོ་འདྲ་མི་འདྲ་བཀལ་ནས་ཀི་རྫུན་མ་བཤད་ནས་འོ་དེ་འདྲ་ཞིག་བཤད་གི་འདུག་དེ་འདྲ་ཡིན་པ་སོང་ཙང་ཁོ་རང་གཉིས་ཀྱི་མི་གཞི་ཡང་རྩ་བ་ཉིད་ནས་ཀི་ཡག་པོ་ཅིག་རེད་མི་འདུག་ཁོ་རང་གཉིས་དེ་སེམས་མེད་མཁན་པོ་ལ་ད་ལྟ་དེ་མཁན་པོ་ཁུར་དགོས་ཡ་དེ། མཁན་པོ་ཁུར་དགོས་ཡ་དེ་ཁོ་རང་ཨིན་གི་ལན་ནས་ཀི་རྒྱུན་རིང་པོ་བསྡད་འདུག་དེ་ནས་དེ་ཨིན་ལན་གི་ད་རྒྱུན་རིང་པོ་བསྡད་ཡོད་རེད། ཨིན་གི་ལན་གི་དོན་གཅོད་དང་དེ་ཚོ་དང་ཀི་ཚང་གི་ལས་བྱེད་དེ་ཚོ་ལ་ད་འབྲེལ་བ་འདུག་བ། ཁོ་ལ་འབྲེལ་བ་ཡག་པོ་འདུག་དོན་གཅོད་ད་ལྟ་དེ་ལ་ཀི་མི་དང་སྤྱི་བཏང་དོན་གཅོད་དང་ད་དེ་ཚོ་ལ་ཀི་ཚང་མི་དེ་ཚོ་ལ་འབྲེལ་བ་འདུག་འབྲེལ་བ་བརྒྱུད་ནས་གཞུག་ལ་ཁོ་རང་མཁན་པོ་གི་གོ་གནས་དེ་རག་རྒྱུ་རེད་འདུག་དྲང་མོ་ཤོད་ན་འབྲེལ་བ་གི་རག་རྒྱུ་རེད་མ་གཞི་སློབ་སྦྱོང་གི་རག་རྒྱུ་རེད་མི་འདུག་བཟང་སྤྱོད་གི་རག་རྒྱུ་རེད་མི་འདུག་བཟང་སྤྱོད་ཆ་ནས་སྐད་ཆ་བཤད་པ་ཡིན་ན་ཁོ་རང་ལ་སྡོམ་པ་ཡོད་མི་ཡོད་དང་མེད་གི་ད་ལྟ་ཚོད་དཔག་འདུག་དྲང་མོ་བཤད་ན། དངོས་གནས་དྲང་གནས་ཁོ་རང་གི་སྐྱེ་དམན་ལ་སྐད་ཆ་བཤད་སྟངས་ལྟ་བ་ཡིན་ན་སྡོམ་པ་ཡོད་དང་མེད་ཟེར་ཡ་དེ་ཐེ་ཚོམ་དང་། སྐྱེ་དམན་ལ་དཔེ་དེ་ཆགས་ཞེན་དེ་རྩ་འགེངས་རྩ་འགེངས་རེད་འདུག་དངོས་གནས་དང་། དངོས་གནས་དྲང་གནས་ད་ལྟ་ཁྱིམ་ནས་ཀི་ཁོ་རང་ནང་ནས་ཀི་དགེ་ཕྲུག་ཉར་དགེ་ཕྲུག་ཉར་ཡོད་ཀྱི་ཉེན་ཁ་འདུག་ད་ལྟ་དེ་ད་སེར་བྱེས་མཁན་པོ་ཡིན་པ་ཡིན་ན་ཁོ་རང་ལ་མཁན་པོ་གོ་གནས་ཐོབ་དགོས་ཡ་དེ་ཁོ་རང་གི་ད་གཉེན་ཉེ་གཅིག་ཁ་ཤས་སྤུན་ཀྱག་རེད་ཟེར་གི་འདུག་ད་སྤུན་ཀྱག་ཟེར་བ་ཡིན་ན་གཉེན་ཉེ་ཡིན་སྲིད་པ་རེད་པ། སྤུན་ཀྱག་ད་ལྟ་འགྲོ་གོ་ཉིན་མཚན་གཅིག་ད་ལྟ་དེ་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ་པད་མ་མཁའ་འགྲོ་གི་ཨ་རུ་ན་ཅལ་མངའ་སྡེ་གི་སྤྱི་ཁྱབ། ད་སྤྱི་ཁྱབ་ཟེར་བ་ཡིན་ན་མི་ནིས་ཊར་གང་ལྟར་ཀྱང་དེ་མངའ་སྡེ་གི་བློན་ཆེན་པད་མ་མཁའ་འགྲོ་གི་དྲུང་ཡིག་གི་ཉེ་ས་རེད་ཟེར་གི་འདུག་པད་མ་མཁའ་འགྲོ་གི་དྲུང་ཡིག་བརྒྱུད་ནས་ཀི་ད་ལྟ་དེ་སེར་བྱེས་མཁན་པོ་ལ་གོ་གནས་དེ་རག་རྒྱུ་རེད་འདུག་ཁོ་རང་མཁན་པོ་ཞིག་ཡིན་པ་གི་གོ་གནས་དེ་རག་རྒྱུ་རེད་འདུག་འབྲེལ་བ་བརྒྱུད་ནས། ད་འབྲེལ་བ་བརྒྱུད་ནས་ཀི་ཡོང་པ་ཡིན་ན་གཟབ་གཟབ་བྱ་དགོས་ཀྱི་འདུག་མ་གཞི། ད་འབྲེལ་བ་བརྒྱུད་ནས་ཀི་དངོས་གནས་དྲང་གནས་གོ་གནས་སྤྲད་པ་ཡིན་ན་ད་ཁོ་འདྲ་བོ་ཡིན་པ་ཡིན་ན་མི་ཁྱད་མཚར་ཞེ་པོ་ཅིག་རེད་འདུག་དཔེ་དེ་སྤྱོད་པ་རིག་རིག་དཔེ་དེ་མི་ལ་ནག་ཉེས་བཙུགས་པ་ཡིན་ནའང་ནག་ཉེས་བཙུགས་སྟངས་མི་ཤེས་པ་ལྐུགས་པ་དེ་རེད་འདུག་དཔེ་དེ། མངོན་སུམ་ལ་ཉོན་ནས་ཀི་དཔེ་དེ་སྐད་ཆ་བཤད་གི་འདུག་དེ་འདྲ་བྱས་པ་ཡིན་ན་དེ་ནས་ཁྲིད་ཐུབ་ཀྱི་ཡོད་རེད་ད། ད་ལོ་དགའ་ལྡན་ལྔ་མཆོད་སྐབས་དེ་བ་ལ་ཡིན་པ་ཡིན་ན་ཁོས་སྐད་ཆ་ག་རེ་བཤད་འདུག་ཟེར་བ་ཡིན་ན། དགེ་ལུགས་པ་གི་གདན་ས་གསུམ་དེ་ང་ཚོ་ཧི་མ་ལ་ཡ་མི་ལ་དབང་གི་ཡོད་རེད་མ་གཞི། བོད་པ་གསར་འབྱོར་བ་ཁག་ཅིག་ལ་དབང་གི་ཡོད་མ་རེད་ཟེར་ནས་ཀི་དེ་འདྲ་སྐད་ཆ་བཤད་འདུག་དེ་དོན་དག་ག་རེ་ཟེར་གི་ཡོད་རེད་ཟེར་བ་ཡིན་ན་ཁོ་རང་གི་ཁ་གཏད་བཅག་ས་མང་པོ་ཞིག་ཅིག་ད་བོད་ནས་ཕེབས་མཁན་གི་མི་མང་པོ་ཆགས་འདུག་བ། མདོར་བསྡུས་ཞུས་པ་ཡིན་ན་དེ་ལ་ཁ་གཏད་བཅག་ཆེད་དུ་ཚིག་སྡུག་ཅག་དེ་འདྲ་སྐད་ཆ་བཤད་གི་འདུག་བ། དེ་འདྲ་སེ་ར་བྱེས་གི་མཁན་པོ་ཅིག་སྐད་ཆ་བཤད་རྒྱུ་རེད་པས། དངོས་གནས་དྲང་གནས་གི་དེ་འདྲ་ཅིག་ཚོད་གཏམ་བཏང་ནས་སྐད་ཆ་བཤད་འདུག་ལབ་གི་འདུག་ མི་ཁ་ཅིག་དེ་ཡིན་མིན་གི་དོགས་པ་ཟ་མཁན་འདུག་གཅིག་ནི་དོགས་པ་ཟ་ཡ་ཆོག་པ་རེད། ཡིན་པ་ཡིན་ན་ཡང་ཁོ་རང་གི་བསྟན་པ་ཡར་འཕེལ་གི་དྲུང་འཚོ་ནོར་གླིང་གི་སྐུ་མདུན་ལ་མཚན་སྨད་མ་ཞུས་པ་ཡིན་ནའང་ཤེས་འདུག་ཟེར་ཡ་དང་། དགེ་ལུགས་པ་ཚང་མ་འོ་ཡིན་གཅིག་མིན་གཉིས་གི་དབུ་མའི་ལམ་ལ་འགྲོ་དགོས་རེད་ཟེར་བ་སྐད་ཆ་བཤད་སྟངས་ལྟ་བ་ན་ཁོ་དེ་འདྲ་སྐད་ཆ་མི་བཤད་མཁན་དངོས་གནས་དྲང་གནས་རེད་མི་འདུག་ད། ཁོ་དངོས་གནས་དྲང་གནས་གི་དེ་ཨ་ན་ཅག་ང་དེ་གི་བློན་ཆེན་གི་དྲུང་ཡིག་དང་གཉེན་ཉེ་ཡིན་བསམ་ནས་ཁོ་རང་ལ་སྤོབས་པ་དང་ང་རྒྱལ་ཞིག་ཡོད་ས་རེད། དེ་ནས་ལྷག་པར་དུ་དེ་ནས་གཞན་པ་རྒྱུ་མཚན་ཅིག་ཡོད་རེད་བ། ཁོ་རང་དེ་རྒྱ་གར་གི་མི་སེར་ཡིན་བསམ་ནས་དེ་བོད་པ་གསར་འབྱོར་བ་འདི་ཚོ་རྒྱ་གར་མི་སེར་ནི་མེད། ང་ཚོ་ག་རེ་ཞིག་ཡིན་འགྲོ་བསམ་པའི་གི་ཏན་ཏན་གི་དེ་ང་རྒྱལ་དེ་ཡོད་ས་རེད་ད། དེར་མ་ཟད་སྤྱིར་བཏང་ཧི་མ་ལ་ཡ་གྲྭ་བ་མང་པོ་དགེ་འདུན་པ་མང་པོ་དངོས་གནས་ཧ་ཅང་ཡག་པོ་རེད་བ། དཔེ་ཡག་པོ་རེད། ཡག་པོ་ཡིན་པ་ཙམ་ཙམ་མ་ཟད་ངས་གོང་ནས་ཞུས་པ་ཡིན་པ་དེ་སྔོན་མ་དགའ་ལྡན་ཁྲི་པ་རིག་འཛིན་རིན་པོ་ཆེ་ཡིན་པ་ནི་ཧ་ཅང་ཡ་མཚན་རེད། དེ་ཙམ་ཙམ་མ་ཟད་དེ་སྔོན་དུ་བ་ལ་བ་ཀུ་ལ་རིན་པོ་ཆེ་དངོས་གནས་དྲང་གནས་ཧ་ལས་རེད་བ། ད་ད་འདྲ་གི་འདི་སེར་བྱེས་མཁན་པོ་འདི་ཚོ་གཟབ་གཟབ་མ་བྱས་པ་ཡིན་ན། དེ་དང་ལྡོག་ཕྱོགས་གི་མི་100%གི་ཡིན་པ་དེ་གསལ་བོ་རེད། ད་ད་ལྟ་ཁོ་རང་གི་མཁན་པོ་ཞིག་ནས་འགོ་བཙུགས་ཙམ་ཟེར་བ་དེ་འདྲ་ཡིན་པ་སོང་ཙང་མ་འོངས་པ་ཡིན། ཁོ་རང་གི་བྱ་བ་སྤྱོད་པ་དེ་ལ་ཁོ་རང་སྤྱང་པོ་གཅིག་ཡིན་པ་ན་འགྱུར་བ་གཏོང་དགོས་རེད་བ། སྤྱང་པོ་གཅིག་མིན་པ་ཡིན་ན་དེ་ལས་སྡུག་སྡུག་གཏོང་དགོས་སྡུག་ཅག་ཅག་བཞིན། ཁོང་དངོས་གནས་དྲང་གནས་གི་གཟབ་གཟབ་བྱེད་དགོས་ས་དང་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞིག་ཅིག་རེད་ཤག་སྤྱིར་བཏང་གི་ང་ཚོ་བོད་པ་དེ་ཚོས་བསམ་བློ་གཏོང་དགོས་རེད་བ། བོད་པ་ཡིན་ན་འདྲ་གི་འདུག་ཧི་མ་ལ་ཡ་རི་རྒྱུད་ཀྱི་མི་ཡིན་ན་འདྲ་གི་འདུག་བསམ་བློ་གཏོང་དགོས་རེད་བ། ཧི་མ་ལ་ཡ་རི་རྒྱུད་ཀྱི་མི་ནང་ལོགས་ནས་ཀྱི་མི་ཡག་ག་དང་སྡུག་ག་གཉིས་ཆ་ཡོང་གི་རེད། ད་ག་ནང་བཞིན་དུ་བོད་པ་གི་ནང་ནས་ཀྱི་ཡིན་པ་ཡིན་ནའང་མི་ཡག་ག་དང་སྡུག་ག་གཉིས་ཆ་ཡོང་གི་རེད། ད་ནི་འཛམ་བུ་གླིང་གི་མི་ཁོ་རང་གི་འགྲོ་སྟངས་ཁོ་རང་དང་ཆགས་བསྡད་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ཧི་མ་ལ་ཡ་རི་རྒྱུད་ཀྱི་མི་གཅིག་གི་སྡུག་ག་ཞིག་འདུག་ཟེར་ནས་ཀྱི་ཧི་མ་ལ་ཡ་མི་ཚང་མ་གི་རྒྱབ་སྐྱོར་མི་བྱ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་ག་ནང་བཞིན་དུ་བོད་པ་གཅིག་གི་སྡུག་ག་ཞིག་འདུག་ཟེར་ནས་ཀྱི་བོད་པ་ཚང་མ་གི་རྒྱབ་སྐྱོར་མི་བྱེད་པ་དེ་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྡུག་ག་བྱས་པ་ཡིན་ནའང་སྡུག་ག་བྱེད་མཁན་གང་ཟག་སུ་དང་སུ་ཡིན་པ་ཡིན་ནའང་དེ་ཡག་པོ་མ་རེད་བ། དེ་བརྩི་དགོས་རེད་བ། ཕྱི་རྒྱལ་གི་འགྲོ་སྟངས་ཀྱི་ནི། ཕྱི་རྒྱལ་གྱི་འགྲོ་སྟངས་གཅིག་པོ་མ་རེད། སྤྱིར་བཏང་མིའི་མི་ཆོས་སྒང་ནས་སྐད་ཆ་བཤད་པ་ཡིན་ན་མི་ལ་ཡག་སྡུག་གཉིས་ཆ་ཡོང་གི་རེད་བ། མི་ཡག་ག་ཡོང་བྱུང་པ་ཡིན་ན་སོ་སོ་གི་སྤོབས་པ་རེད། སོ་སོ་ང་རྒྱལ་རེད། ཕ་ཡུལ་གཅིག་པ་ང་རྒྱལ་རེད། སྟོབས་དགོས་རེད་བ། ཡིན་ནའང་མི་སྡུག་ག་མཐོང་པ་ཡིན་ན་མི་སྡུག་ག་དེ་ལ་ཡང་ཕ་ཡུལ་གཅིག་པ་ཞིག་ནི་ཞེན་ཁོག་ཞིག་ནི་སྲུང་སྐྱོབ་བྱ་ཡོད་མ་རེད་བ། ཨོ་དེ་དེ་འདྲ་བྱས་པ་ཡིན་ན་དེ་འདྲའི་ཕྱོགས་རིས་འགྲོ་གི་ཡོད་རེད། དེ་འདྲ་ཕྱོགས་རིས་བྱས་ནས་ཁོ་ད་ལྟ་བར་དུ་ང་ཚོ་ལ་ད་དཀའ་ངལ་འཕྲད་བསྡད་ཡོད་རེད་བ། ང་ཚོ་བོད་པ་གི་ཕོ་གསར་ཤོར་འགྲོ་གི་ཡོད་རྒྱུ་མཚན་དེ་རེད་བ། ངའི་བླ་མ་རེད། ངའི་དགོན་པ་རེད། ངའི་སྐུ་ངོ་རེད། སྐུ་ངོ་དེ་ང་དང་ཕ་ཡུལ་གཅིག་པ་རེད་ཟེར་ནས་དེ་འདྲ་གི་ཕྱོགས་རིས་དང་རྒྱབ་སྐྱོར་རྐྱང་རྐྱང་བྱས་ཏེ་ལུང་ཚན་ཕྱོགས་རིས་རྐྱང་རྐྱང་བྱས་ནས་དགོན་པ་གི་ཕྱོགས་རིས་རྐྱང་རྐྱང་བྱས་ནས་དེ་ནས་ང་ཚོ་བོད་པ་ནི་ཤོར་བ་རེད། ཐ་ན་རྒྱ་གར་ལ་ཡར་ཡོང་པ་ཡིན་ན་ཡང་ད་ད་ལྟ་གི་དཀའ་ངལ་དེ་མུ་མཐུད་དུ་འཕྲད་ཀྱི་འདུག་བ། དེ་ནས་གང་ནས་སྐུ་ངོ་དེ་ཚོས་སྐུ་ངོ་དབང་ཆ་ལ་དགའ་མཁན་དེ་ཚོས་བོད་པ་དེ་ཚོས་ཕྱོགས་རིས་ཤེས་པ་དེ་ཧ་གོ་ནས་གང་ཐུབ་ནས་གི་ཕྱོགས་རིས་གི་རྩེད་མོ་དེ་རྩེ་གི་འདུག་བ། ཁོ་རང་ཚོའི་གོ་གནས་དེ་བརྟན་ཡ་ཆེད་དུ། ཨོ་དེ་འདྲ་ཡིན་པ་སོང་ཙང་དེ་འདྲ་དེ་སེ་ར་བྱེས་གི་མཁན་པོ་གི་གནང་སྟངས་དེ་ཚོ་དངོས་གནས་དྲང་གནས་གི་རྩ་བ་ཉིད་ནས་གི་འགྲིག་གི་མི་འདུག་ང་ཚོ་གཟབ་གཟབ་བྱ་དགོས་འདུག་མ་གཞི་ངེས་མ་འདྲ་བོ་ཡིན་པ་ཡིན་ན་བོད་པ་མ་ཤོར་གོང་ཡིན་ན་བོད་ས་མ་ཤོར་གོང་སྔོན་དུ་བ་ལ། ཨུ་རུ་སུ་དང་རྒྱ་ནག་དེ་ཚོ་ཡིན་པ་ཡིན་ན་སོག་པོ་དང་ད་རྒྱ་མིའི་གྲྭ་བ་དེ་ཚོ་གདན་ས་ནས་གི་ཡོང་མཁན་དེ་ཚོ་བེད་སྤྱོད་བཏང་ནས་གི་ཁོ་རང་ཚོའི་དྲིལ་བསྒྲགས་དེ་བོད་གི་ནང་ལོགས་ལ་སྤེལ་གྱི་ཡོད་རེད། དྲིལ་བསྒྲགས་ག་རེ་སྤེལ་གྱི་ཡོད་རེད་ཟེར་བ་ན་དབྱིན་ཇི་ཟེར་ཡ་དེ་སྐབས་དེ་དུས་དབྱིན་ཇི་ལ་ཁ་གཏད་བཅག་གི་ཡོད་རེད་བ། ཨུ་རུ་སུ་དང་རྒྱ་ནག་གཉིས་ཀྱིས། དབྱིན་ཇི་ཟེར་ཡ་དེ་སྤྱིར་བཏང་གི་ད་འབྲེལ་བ་བྱེད་ཡ་ཡོད་མ་རེད། འབྲེལ་བ་བྱས་པ་ཡིན་ན་ཤོག་གི་ནམ་ཟིག་ད་ལྟ་ང་ཚོ་སངས་རྒྱས་ཀྱི་བསྟན་པ་ནུབ་འགྲོ་རེད་ཟེར་ནས་གི་དེའི་དྲིལ་བསྒྲགས་དེ་གྲྭ་ས་སེ་འབྲས་དགེ་གསུམ་གདན་ས་ཁག་ལ་སྤེལ་ནས། དེ་ནས་གདན་ས་ཁག་གི་གྲྭ་བ་མང་ཤོས་ཀྱི་ཀླད་པ་དེ་གི་བསྒྱུར་ནས་དེ་ནས་མི་མང་གི་ཀླད་པ་བསྒྱུར་ནས་དེ་འདྲ་བྱས་ནས་གི་རྒྱལ་དབང་སྐུ་ཕྲེང་13པ་གི་འཆར་གཞི་དང་སློབ་གྲྭ་རྒྱག་དང་དབྱིན་ཇིའི་སློབ་གྲྭ་དེ་ཚོའི་ལམ་འགྲོ་མ་བརྒྱུད་པ་རེད། དབྱིན་ཇི་གི་སྤྱི་ལོ་1914ལོ་དབྱིན་ཇི་གི་བོད་ལ་བཙན་འཛུལ་བྱེད་དགོས་ཡ་དེ་ཡང་བཙན་འཛུལ་མ་བྱས་པ་ཡིན་ན་རྩ་བ་ཉིད་ནས་གི་བོད་པ་གི་དབྱིན་ཇི་ལ་ཞི་བ་སྒོ་ནས་འབྲེལ་བ་བྱེད་ཁ་ཉན་གི་ཡོད་མ་རེད། ཨོ་གནད་འགག་དེ་ཐུག་ཡོད་རེད། མ་གཞི་འབྲས་ལྗོངས་བརྒྱུད་ནས་གི་བོད་པ་གི་བོད་པ་ལ་ཅི་དང་དབྱིན་ཇི་གི་འབྲེལ་བ་བྱེད་ཐབས་ཤེས་མང་པོ་འཐེན་ཡོད་རེད། ཐ་ན་བཀྲ་ཤིས་ལྷུན་པོ་བརྒྱུད་ནས་གི་ཡང་འབྲེལ་བ་བྱེད་མང་པོ་ཐབས་ཤེས་འཐེན་ཡོད་རེད། ཡིན་པ་ནའང་བོད་གཞུང་གི་ངོས་ལེན་བྱེད་ཡོད་མ་རེད། ངོས་ལེན་མི་བྱེད་དགོས་ཡ་དེ་དབྱིན་ཇི་དང་འབྲེལ་བ་བྱེད་པ་ཡིན་ན། སངས་རྒྱས་ཀྱི་བསྟན་པ་ནུབ་འགྲོ་རེད་ཟེར་ནས་གི་ད་རྒྱ་མི་དང་ཨུ་རུ་སུ་གི་བར་ལ་མ་ས་ལ་ལུས་ནས་གི་དྲིལ་བསྒྲགས་སྤེལ་གྱི་ཡོད་རེད་བ། དེ་ནས་བོད་པ་གི་ལྟ་བ་མཁྲེགས་པོ་དང་བོད་པ་ ད་ཆོས་ལུགས་ཀྱི་ཞེན་ཁོག་ཞིག་ཡོད་མཁན་དེ་ཚོས་ང་གཞན་པ་མགོ་ཚོས་ཡོད་མ་རེད་བ། ད་བདེན་པ་རེད་བསམ་ནས་དེ་འདྲས་དཔེ་དེ་ལས་འགུལ་དེ་འདྲ་སྤེལ་ནས་ཡོང་གི་ཡོད་རེད། དེ་ཙམ་སུ་མ་ཟད་ད་གྲྭ་ས་སེ་འབྲས་དགེ་གསུམ་ནང་ལོགས་ཡིན་ན་འདྲ་གི་འདུག་དེ་བ་ལ་རྒྱ་ནག་དང་དེ་ཚོས་སོ་ཉུལ་བཞག་གི་ཡོད་རེད། ཨུ་རུ་སུ་དང་དེ་ཚོས། ཨོ་ད་ག་ནང་བཞིན་དུ་དབྱིན་ཇི་ཡིན་པ་ཡིན་ནའང་དེ་ལ་ཐེ་གཏོགས་བྱས་ནས་གི་འབྲེལ་བ་བྱས་ནས་གི་ཡོང་གི་ཡོད་རེད། དེ་འདྲ་ཡིན་པ་སོང་ཙང་ང་ཚོས་གཟབ་གཟབ་མ་བྱས་ན་ནི་ད་ལྟ་དེ་དབྱིན་ཇི་གི་སྔོན་མ་དེ་ཧི་མ་ལ་ཡ་རི་རྒྱུད་ཀྱི་མི་དེ་ཚོས་བེད་སྤྱོད་བཏང་ཡོད་རེད་བ། བོད་པ་ལ་འབྲེལ་བ་བྱེད་ཡ་ཆེད་དུ། གཟབ་གཟབ་མ་བྱས་པ་ཡིན་པ་ཡིན་ན་ད་ལྟ་རྒྱ་མིས་དངོས་གནས་དྲང་གནས་ཀྱི་ཧི་མ་ལ་ཡ་རི་རྒྱུད་ཀྱི་དགེ་འདུན་པ་དེ་ཚོས་བེད་སྤྱོད་བཏང་ནས་གི་བོད་པ་གི་སྤྱི་ཚོགས་དེ་ཁ་འཐོར་དགུ་འཐོར་གཏོང་ཡ་ཉེན་ཁ་འདུག་རྒྱ་མིས་ཧི་མ་ལ་ཡ་རི་རྒྱུད་ཀྱི་མི་བེད་སྤྱོད་གཏོང་གི་རེད། བོད་པ་བེད་སྤྱོད་གཏོང་གི་རེད། ད་ག་ནང་བཞིན་དུ་ད་ཆབ་སྲིད་ཚོགས་པ་སུ་དང་སུ་ཡིན་ནའང་བེད་སྤྱོད་གཏོང་གི་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་ང་ཚོས་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བཞག་འདི་ག་རྣམ་པ་ཚོ་ལ་ཞུ་གི་ཡོད། གང་ཡིན་ཟེར་བ་ན་ཁོ་རང་ཚོས་དགོས་འདོད་འགྲུབ་ཡ་ཆེད་དུ་བོད་པ་གི་སངས་རྒྱས་ཀྱི་ཆོས་ལ་དཔེ་དད་པ་ཡོད་མདོག་མདོག་དང་སངས་རྒྱས་ཀྱི་ཆོས་ལ་དད་པ་ཡོད་མདོག་མདོག་ཟེར་ནས་གི་ནང་པ་ལ་དད་པ་ཡོད་མདོག་མདོག་ཟེར་ནས་གི་ཧི་མ་ལ་ཡ་ཁུལ་དང་། ད་རྡོག་རྡོག་ཞུ་བ་ན་བལ་ཡུལ་དང་རྒྱ་གར་ནང་ལ་བོད་པ་གི་དགོན་པ་མང་པོ་ལ་རྒྱ་མི་དེ་ཚོས་སྦྱིན་བདག་གཏོང་གི་འདུག་སྦྱིན་བདག་གཏོང་དགོས་ཡ་ག་རེ་རེད། དེ་རྒྱབ་ལོགས་ནས་གི་རྒྱ་ནག་གཞུང་མེད་པ་གི་ངེས་པ་རྩ་བ་ཉིད་ནས་ཡོད་མ་རེད། ད་དེ་ནས་རྒྱ་མི་དེ་ཚོས་བརྒྱུད་ནས་བོད་པ་གི་ཆོས་དཔོན་དེ་ཚོས་རྒྱ་ནག་ལ་དཔེ་ཐག་ཉེ་པོ་ཞེ་པོ་ཅིག་འགྲོ་གི་འདུག་ག་ཚོད་དེ་རང་ཡིན་པ་ཡིན་ན་ས་འོག་སྒོ་ནས་འགྲོ་གི་འདུག་དེ་ཚོ་ཚང་མ་རྒྱ་ནག་གི་ཞི་བ་གི་དྲིལ་བསྒྲགས་དང་ཞི་བ་གི་ལས་འགུལ་རེད་བ། འོ་དེ་འདྲ་ཡིན་པ་སོང་ཙང་གཟབ་གཟབ་བྱེད་དགོས་དེ་གལ་ཆེན་པོ་ཞིག་ཆགས་བཞག་རྒྱ་མི་ཡིས་བོད་པ་དང་ཧི་མ་ལ་ཡ་རི་རྒྱུད་ཀྱི་མི་དེ་ཚོ་བེད་སྤྱོད་བཏང་ནས་དངོས་གནས་དྲང་གནས་ཀྱི་ཁོ་རང་ཚོའི་དྲིལ་བསྒྲགས་དེ་བཙན་བྱོལ་ནང་ལ་སྤེལ་ནས་གི་དཔེ་དེ་བོད་པ་གི་རྒྱལ་ཞེན་པ་དང་བོད་པ་གི་རིགས་ཞེན་པ་དེ་ཚོ་ཚང་མ་རྩ་མེད་གཏོང་ཡག་གི་དངོས་གནས་དྲང་གནས་ཀྱི་ཉེན་ཁ་འདུག་རྒྱ་ནག་གི་སྐད་ཆ་ག་རེ་བཤད་པ་དེ་ད་ལྟ་རྒྱ་ནག་གི་ཚབ་བྱས་ནས་གི་ཏཱ་ལའི་ཚོགས་པ་མང་པོ་གི་རྒྱ་ནག་གི་དངོས་སུ་སྐད་ཆ་བཤད་ཡ་དེ་ཚོ་ཚང་མ་ལས་དུས་ཀྱི་ནས་གི་ཡོང་གི་འདུག་བོད་པ་ནང་ལ་ལས་འགུལ་སྤེལ་ནས་ཡོང་གི་ཡོད་རེད། དེ་སྒང་ལ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་གྲྭ་པ་ཁག་ཅིག་མཉམ་པོ་གི་ལག་འབྲེལ་བྱས་ནས་གི་ཡོང་པ་ཡིན་ན་དེ་ནི་ཏག་ཏག་ཆགས་ཀྱི་འདུག་གཟབ་གཟབ་བྱེད་དགོས་པ་དེ་གལ་ཆེན་པོ་ཞིག་ཅིག་ཆགས་བཞག་གང་ཡིན་ཟེར་བ་ན་ངས་གོང་ནས་ཞུས་པ་ནང་བཞིན་དུ་དུས་རབས་19པ་དང་20པ་གི་འགོ་སྟོད་ཀྱི་ད་གདན་ས་ཁག་ནང་ལོགས་ལ་སོག་པོ་དང་རྒྱ་ནག་ད་ག་ནང་བཞིན་དུ་ད་ཧི་མ་ལ་ཡ་རི་རྒྱུད་ཀྱི་མི་དེ་ཚོས་བརྒྱུད་ནས་གི་སོ་ཉུལ་བ་གཏོང་ཡ་དང་དྲིལ་བསྒྲགས་སྤེལ་ཡ་དེ་སྤེལ་བ་ནང་བཞིན་དུ་ད་ལྟ་ཡང་དེའི་ཤུགས་རྐྱེན་དེ་ཡང་བསྐྱར་བསྐྱར་ཟློས་བྱེད་ཡ་གི་ཉེན་ཁ་ཡོད་པ་དེ་100%རེད། རྒྱ་མི་དེ་ཚོས་བོད་པ་གི་མི་དེ་ཚོས་ངོ་མ་ནས་གི་སོ་ཉུལ་བ་བཏང་ནས་བེད་སྤྱོད་གཏོང་གི་ཡོད་རེད་བ། དེའི་སྒང་ལ་ཧི་མ་ལ་ཡ་གི་བོད་རིགས་དང་བོད་དང་རིག་གཞུང་གཅིག་པ་གི་སྤུན་ཟླ་དེ་ཚོས་དངོས་གནས་དྲང་གནས་གི་རྒྱ་ནག་གི་བེད་སྤྱོད་བཏང་ནས་གི་གཟབ་གཟབ་མ་བྱས་པ་ཡིན་ན་ད་ང་ཚོ་དཔེ་དེ་ལྟ་ས་འདི་ས་མེད་པ་ཆགས་པ་མ་ཟད་མ་འོངས་པ་རྒྱ་མིའི་སྲིད་དོན་གི་བསྟན་པའི་གཞི་བདག་མངའ་ཐང་རྒྱས་པར་ཤོག་ཟེར་ནས་གི་དཔེ་དེ་དངོས་གནས་དྲང་གནས་གི་རྒྱ་ནག་དེ་བསྟན་པ་གི་གཞི་བདག་གི་བཀུར་ནས་གི་འགྲོ་ཡ་གི་ཉེན་ཁ་ཅིག་སླེབས་གི་འདུག་རྒྱ་ནག་ཁོ་རང་གི་དམིགས་ཡུལ་དེ་ཆགས་བསྡད་ཡོད་རེད་བ། བསྟན་པ་གི་སྦྱིན་བདག་བྱ་ཁ་བྱས་ནས་གི་དང་པོ་བསྟན་པ་གི་སྦྱིན་བདག་བྱས། དེ་ནས་བོད་པ་གི་མི་དེ་ཚོས་རྒྱ་མིའི་མ་འཇིགས་སྐུལ་ཡོད་རེད་བ། དེ་འདྲ་ཅིག་བརྒྱུད་ནས་གི་གཞུག་ལ་དཔེ་དེ་ཧ་གོ་ནས་གི་བོད་མི་རིགས་དང་བོད་པ་གི་ནང་ཆོས་ཚང་མ་འོ་རྩ་མེད་བཏང་ཡ་ཅིག་ཡོད། འོ་དེ་ཏན་ཏན་གི་ཆགས་བསྡད་ཡོད་རེད། ད་རྒྱ་ནག་གི་ཐབས་ཇུས་རེད་བ། སྔོན་མ་མན་ཇུ་གི་དེ་ཐབས་ཇུས་དེ་བེད་སྤྱོད་བཏང་ཡོད་རེད། རྒྱ་ནག་གི་ད་ལྟ་དེ་རྒྱུན་མཐུད་ནས་གི་དེང་རབས་དང་མཐུན་པ་སྒང་ནས་གི་བེད་སྤྱོད་གཏོང་གི་འདུག་བ། གང་ཡིན་ཟེར་བ་ན་དགོན་པ་དེ་ཚོ་ལ་སྦྱིན་བདག་བཏང་པ་ཡིན་ན། རྒྱ་ནག་ལ་ངོ་རྒོལ་བྱེད་མཁན་ལ་དག་སྣང་བྱས་ནས་གི་འགྲོ་སོང་བཏང་པ་ལས་ཀྱང་འགྲོ་སོང་ཆུང་བ་ཡོང་གི་ཡོད་རེད་བ། ད་རྒྱ་ནག་གཞུང་གསལ་པོ་གསལ་རྐྱང་ཧ་གོ་གི་ཡོད་རེད།